བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ཟླ་3་པ་གི་ཚེས་པ་11་གི་ཉི་མ་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་མི་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་སྒྲུབ་བྱེད་ཕོ་མོ་74་ལ་དགེ་ཚུལ་གྱི་སྡོམ་པ་སྩལ་བ་དང་འབྲེལ། ཁོང་གིས་སྔར་ལྷ་སའི་གཙུག་ལག་ཁང་གི་ཇོ་བོའི་སྐུ་མདུན་ནས་དགེ་ཚུལ་བསྒྲུབས་ནས་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་གལ་ཆེ་ཤོས་སུ་བརྩི་གི་ཡོད་པས། སློབ་མ་རྣམ་པ་ཚོས་ཀྱང་དེ་ལ་གལ་ཆེན་པོ་གི་སྒོ་ནས་སྲུང་སྡོམ་གྱིས་བསླབ་པ་གསུམ་གྱི་ཉམས་ལེན་བྱེད་རྒྱུ་ཧ་ཅང་གལ་ཆེན་རེད་ཅེས་བཀའ་སྩལ་ཡོད་པ་གི་སྐོར། འབྲེལ་ཡོད་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་འགྲེལ་བརྗོད་གནང་གི་འདུག། དགེ་ཚུལ་གྱི་བསླབ་སྡོམ་དེ་གའི་ཚང་མ་གྲུབ་གྲུབ། ཨ་ནི་ད་སང་ཉིན་ནས་བ་ཡང་དགེ་སློང་གི་སྡོམ་པ་གྲུབ་ན་ཡང་དེ་རེད། ད་དེ་ཡིན་དུས་ཙང་ནས་ད་རིང་གི་དེའི་དགེ་ཚུལ་སྒྲུབ་ཡ་དེའི་ནང་ལ་ཨ་ནི་དགེ་ཚུལ་ཕ་དང་དགེ་ཚུལ་མ་ཡི་སྡེ་ཚན་དེ་འདྲ་ཡོད་པ་བྱས། ཨ་ནི་རིན་པོ་ཆེ་ཡང་ཁག་ཁ་ཤས་ཅིག་ཡོད་པ་བྱས་བྱས་ནས་ཨོ་དེ་གའི་དེ་རེད་ཤག། དེ་འདྲ་ཡིན་དུས་ཙང་ནས་དེ་གའི་དེའི་བསླབ་སྡོམ་དེ་གའི་དེ་ལེགས་པར་གནང་གྲུབ། ཨ་ནི་དེ་ག་ལ་ཡང་དེ་སྐུ་མདུན་གྱིས་སྔར་ཨ་ནི་སྔར་སྐུ་མདུན་ལྷ་ས་གཙུག་ལག་ཁང་ལ་ཡང་དེ་ཇོ་བོ་སྐུ་མདུན་ལ་ཡང་དེ་དགེ་ཚུལ་བསྒྲུབས་ནས་ཨ་ནི་བསླབ་སྡོམ་དེ་གི་རྣམ་པར་དག་པ་སྲུང་ཡག་དེ་གལ་ཆེ་ཤོས་ནང་གསུང་གི་ཡོད། ཨ་ནི་སློབ་མ་རྣམ་པ་ཚོས་ཡང་དེ་ལ་ཡང་དེ་གལ་ཆེན་པོའི་སྒོ་ནས་སྲུང་སྡོམ་བྱེད། འདི་ག་ལ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་ག་ན་རེད། ཐེངས་འདིའི་གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་སྩལ་གནང་ས་ཕལ་མོ་ཆེ་ནི་བཙུན་མ་41་ཡིན་པ་མ་ཟད། ལྷག་པར་བཙུན་མ་དེ་ཚོ་གི་ནང་དགུང་ལོ་ཆེ་འབྲིང་ཆུང་གསུམ་མང་བོ་ཟིག་ཡོད་པར་བརྟེན། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཁུ་ནུ་ལུང་བ་ནས་ཡིན་པ་དགུང་ལོ་91་ཅན་གྱི་དོན་གྲུབ་དཔལ་མོ་ལགས་ནས། མོ་རང་ལོ་ཆེན་པོ་འདི་འདྲ་ལ་གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་ཐུབ་པར་ཕྱི་ནའང་འགྱོད་པ་མེད་པ་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། हम मर जाएगा भी कोई दुखी नहीं है। དགེ་ཚུལ་གྱི་སྡོམ་པ་ཐོབ་པ་དང་མཚུངས་བཟའ་བཏུང་ལ་སོགས་པས་ཀྱང་ཚིམ་པར་བྱས་ནས་དགའ་སྤྲོ་དང་དད་གུས་ཚད་མེད་པ་ཟིག་བྱུང་ནས། ད་ནི་ཕྱི་ནའང་འགྱོད་པ་མེད་པ་གི་སྐལ་བ་བཟང་བོ་ཟིག་ལྡན་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཨུ་རུ་སུ་གི་རྒྱལ་ཕྲན་ཐུ་བ་ས་ཁུལ་ནས་ཡིན་པ་གི་དགེ་ཚུལ་དོན་གྲུབ་དཔལ་ལྡན་ལགས་ནས་ཀྱང་ཁོ་རང་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། Yeah, it's very good. I'm happy today. གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་ཐོབ་པར་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་བ་དང་། ཕར་སོ་སོའི་རྒྱལ་ཁོངས་སུ་ལོག་ནས་སྒོམ་གྲྭ་ཟིག་ཡོད་པར་རང་གི་དགེ་རྒན་དང་ལྷན་ནས་སློབ་གཉེར་ཉམས་ལེན་གྱི་འདུན་པ་ཡོད་ཅིང་། གཞི་རྩ་ཁོ་རང་གི་དགེ་རྒན་ནི་སེ་ར་སྨད་ནས་ཕེབས་པ་ཟིག་ཡིན་པ་གི་སྐོར་གསལ་སྟོན་གནང་གི་འདུག། ཨི་ཟི་རལ་རྒྱལ་ཁབ་ནས་ཡིན་པ་བསྟན་འཛིན་སྐུ་མདུན་ལགས་ཀྱིས་ཀྱང་། དགེ་ཚུལ་གྱི་སྡོམ་པ་ཐོབ་པ་འདི་བཤད་མི་ཤེས་པ་གི་ངོ་མཚར་ཆེན་པོ་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་དོན། Speechless. It's amazing. And this is amazing that he do all the ceremony. ཁོང་གིས་གོང་ས་མཆོག་གིས་དགེ་ཚུལ་གྱི་སྡོམ་པ་སྩལ་བ་ནི་བརྗོད་དཀའ་བ་གི་ངོ་མཚར་ཆེན་པོ་དང་སོ་སོར་དགའ་སྤྲོ་ཚད་མེད་བྱུང་། དགེ་ཚུལ་གྱི་སྡོམ་པ་འབོག་པ་གི་ཆོ་ག་ཆ་ཚང་གོང་ས་མཆོག་གིས་ང་ཚོའི་ཆེད་དུ་གནང་བ་ནི་ཧ་ཅང་སྐལ་བ་བཟང་བོ་རེད། ང་རང་ཐོས་བསམ་གླིང་བཙུན་མའི་དགོན་པར་སོང་ནས་སློབ་གཉེར་གྱི་འདུན་པ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཁ་ནས་ཡིན་པ་བོད་མི་དགེ་ཚུལ་མ་བསྟན་འཛིན་ལྷ་མོ་ལགས་ནས། མོ་རང་སྤྱི་ལོ་1998་གི་ལོ་ནས་ཨ་མི་རི་ཁར་སོང་ནས་སྨན་ཁང་དུ་ལས་ཀ་བྱས་ནས་ཕྲུ་གུ་གཉིས་ཡོད་པ་དང་། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་མདུན་ནས་ནང་ཆོས་སྦྱངས་ནས་གོང་ས་མཆོག་དགུང་ལོ་མཐོན་པོར་ཕེབས་དུས་གོ་སྐབས་མ་ཤོར་བ་གི་ཐོག་ནས། དགེ་ཚུལ་སྒྲུབ་ཐུབ་པ་ནི་ཧ་ཅང་སྐལ་བ་བཟང་བོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ལྡི་ལི་བོད་ཁང་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་སྐུ་དྲིན་ལ་ནང་ཆོས་སློབ་སྦྱོང་བྱས་ལོ་ཁ་ཤས་ལོ་4་འགྲོ་སོང་ལ། དེ་དུས་སོ་སོ་དངོས་གནས་ནང་པའི་ཆོས་ཀྱི་སྙིང་པོ་དེ་སྙིང་དོན་དེ་སངས་རྒྱས་བསྟན་པ་སྙིང་དོན་དེ་མགོ་ཚོས། དེ་ནས་གོང་ས་མཆོག་དེ་འདྲའི་དགུང་ལོ་མཐོ་པོ་ཕེབས་དུས་དེ་གོ་སྐབས་མ་ཤོར་རེ་ཅིག་ད་སེམས་ལ་ད་ལོ་2་ཙམ་ལ་ང་རང་དེ་འདྲའི་སེམས་ཤུགས་ཆེན་པོ་ཅིག་སྐྱེས་ནས་ནི་སེམས་ཐག་ཆོད་པའི་ཅིག་ཡིན་ལ། ལའོ་དཔེ་རྩ་ཆེན་པོ་ང་རང་སྐལ་བ་བཟང་པོ་ཡིན་བསམ་གོ། དེ་གོ་སྐབས་མ་ཤོར་རེ་ཆེད་དུ་ནི་ལའོ་དེ་འདྲའི་བྱུང་དཔེ་སྐལ་བ་བཟང་པོ། དགེ་ཚུལ་གྱི་སྡོམ་པ་བཞི་བར་དགེ་བསྙེན་ཞེས་རྩ་བ་བཞི་ཆང་དང་བཅས་པ་སྤོང་བ་གི་བསླབ་གཞི་ལྔ་འཛིན་པ་དང་། རིམ་པས་བར་མ་རབ་བྱུང་ཞེས་བགྱི་བ་རྣམ་པ་གསུམ་སྟེ། མིང་བརྗེ་བ་དང་བསམ་པ་བརྗེ་བ་རྟགས་ཆ་ལུགས་བརྗེ་བ་བཅས་ཡོང་དགོས་པ་དང་། དེའི་རྗེས་དགེ་ཚུལ་གྱི་སྡོམ་པ་ནི་བླངས་དུས་36་སྲུང་དགོས་ཀྱི་ཡོད་ཅིང་། སྤྱི་ཟླ་3་པ་གི་ཚེས་པ་12་ཀྱི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ནས་དགེ་སློང་གི་སྡོམ་པ་སྩལ་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།